ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་དེ་རིང་ཁྱེད་རྣམ་པ་ཡང་དུས་ཚོད་འདི་ཞིག་སླེབས་ཆོག་ཞེས་ཞུ་ཡ་ཡིན་ར། ཨ་ནི་དེ་རིང་ག་རེ་ལབ་ཡིན་ལབ་ན། ད་མདང་དགོང་ང་འདུག་བྱས་བྱས་ནས་ང་ལས་ཀ་ཚར་ར། ང་ལས་ཀ་ཚར་ནས་འདུག་བྱས་བྱས་ནས་ང་རང་གི་ས་ཆ་ནས་ཏོག་ཙམ་སི་ཊོབ་གཅིག་ཡར་སྒང་ལ་འགྲོ་དགོས་རེད་ར། འོ་དེ་ལ་ཨ་ནི་ང་འདུག་བྱས་བྱས་ནས་ད་མདང་དགོང་ཡང་སྐྲ་ཞིག་གཏུབ་པ་འགྲོ་ཡོད་ར། མི་དེ་སྔོན་མ་འདི་ས་ཆ་ངས་སྐྲ་ཞིག་གཏུབ་ས་རེད་ཁོ་རང་ལ་ར། ཨ་ནི་ད་མདང་དགོང་ངས་འདུག་བྱས་བྱས་ང་ལས་ཀ་ཚར་ར་ཏོག་ཙམ་འགྲོ་བཞིན་ཡིན། ད་ཤར་ལྷོ་ཕྱོགས་ལ་ད་ཏོག་ཙམ་ཁོ་ཡུན་རིང་པོ་འགྲོ་ཆགས་སོང་ཁོ་རང་། ཨ་ནི་ཁོ་སྔོན་མ་ལ་འདུག་ག་སོང་ཁོ་རང་ག་དུས་ནས་ཡོད་པ་ཡིན་ལབ་ཟེར་བ་ཕི་ང་བསྡད་དེ་ཡོད་ས། ཨ་ནི་དམིགས་བསལ་ངས་ཁོ་རང་སྐོར་ལ་ངས་ཞེ་དྲག་ངས་ཧ་གོ་གི་མེད་བ། ཨ་ནི་བྱས་ལ་ངས་ཁ་ཆེ་འདི་ངས་སྔོན་མ་དང་པོ་ཚར་དང་པོ་སྐྲ་གཏུབ་ཚར་བ། སྐྲ་གཏུབ་དུས་སྐབས་སུ་ལ། ཉི་མ་གཅིག་ད་ལྟ་དེ་ངས་ཁ་ཆེ་དེ་སྤྱི་ཚོགས་དྲ་རྒྱ་དེ་ནང་ལ་ད་ལྟ་ཕ་རེན་ཆི་ཁ་ཆེ་མི་ཅིག་ཡོད་རེད། ཁོ་གིས་ཀུན་དགའ་ལགས་སོ། ཁྱོད་ཁ་སང་ཉི་མ་དེ་མི་ཞིག་སྐྲ་ཞིག་གཏུབ་འདུག་ཨ་ལགས་སོ། ཁྱོད་ད་ལྟ་དེ་རེད་བ། དེ་ཌེ་ཝིཌ་རེད་ཟེར། ཁོ་ང་སྟོན་སོང་བ། བརྙན་ཐུང་། ཁོ་སྔོན་མ་ཁ་ཆེ་སྔོན་མ་སྔོན་མ་ཁོ་རང་ཆུང་ཆུང་ག་འདུག་ཁ་ཆེ་ཁོ་འདུག་རེད་བ། ཕ་གི་རང་དེ་རེད་དེ་གི་རེད་ས། ཁོ་དཔེ་དཀའ་ངལ་ད་ཅིག་དཀའ་ངལ་ཅིག་བ་ནི་ཅིག་སླེབས་ཡོད་འགྲོ་བཞིན་ཡིན་ས་རེད་རེད་བ། ཁོ་རང་ལ་དཔེ་འདྲེ་འགྲོ་བྱས། ཨ་ནི་དེ་ནས་མ་ཅིག་ཨ་ནི་ཅིག་སྙིང་རྗེ་ཁོ་རང་ད་ག་ལ་འོ་རེད། ཅིག་ད་དེ་འདྲའི་ཆང་རག་འདྲ་བོ་ཅིག་འཐུང་། དེ་འདྲའི་ཅིག་དཀའ་ངལ་འདྲ་བོ་ཞིག་བྱས། ཨ་ནི་ཅིག་ནང་དེ་ནས་མ་མེད་བྱས་ནས་ཨ་ནི་ཅིག་དེ་འདྲའི་བྱས་ནས་བསྡད་དེ་འོར་ས། ད་ཆུ་ལོག་ད་ག་བ་ག་བ་ཉལ་ཡོད་མེད་ཁོ་ཧ་གོ་མེད་ལ་ཟེར་བ། ཁོ་ཉལ་ས་ག་བ་ཡིན་ད་ཧ་གོ་མ་གོ། ཆུང་ཆུང་ཁོ་ང་པར་སྟོན་སོང་། ཨ་ལས་ལ་ཡིན་པ་རེད་བ། ཨ་ནི་ཁོ་རང་གིས་ངའི་ཀི་ལན་དེ་ལ་ད་ཁྱོད་ག་དུས་འགྲོ་ཡིན་ཟེར། བྱེ་མ་སྐྲ་གཏུབ་པ་འགྲོ་ཡ་མིན་པས་ཟེར། འགྲོ་ཡ་ཡིན་པས་ཟེར་བ། ད་ཉི་མ་ཅིག་ང་འགྲོ་གི་ཡིན། ཁོ་ལ་ཡོང་དགོས་ལབ་ཡིན་ལབ་རེད་བ། ཨ་ལས་དཔེ་ཡག་པོ་རེད་ཟེར། ཁོ་ཉི་མ་འདི་འདྲའི་མི་ལ་གནོད་ཁྱོན་ནས་སྐྱེལ་གི་མ་རེད་ལབ་ཟེར་བ། ཁོ་རང་ད་ལྟ་འདི་མི་ཞིག་འདུག་བ། ཁོ་རང་འདི་བསྡད་དེ་རེད་ཟེར། ད་སྙིང་རྗེ་ད་མི་ཁ་ལ་བོར་ད་སྙིང་རྗེ་དེ་འདྲའི་སྒང་ནས་ད་ཅིག་གི་དཀའ་ངལ་ཞིག་བ་ནས་སླེབས། དེ་ནས་འདུག་བྱས་བྱས་ནས་ད་སོ་སོ་ད་ཅིག་ཆང་རག་རོགས་ཞིག་འཐུང་། དེ་ནས་ད་ཅིག་ག་ལ་བོར་རེད། མི་ཚེ་སྐོར་ད་དེ་འདྲ་བྱས་ནས་འགྲོ་དུས་སྐབས་སུ་ཆུ་ལོག་འགྲོ་བྱས་ཉལ་ག་བ་ཉལ་ན་རོགས་ད་ཅིག་ལྟ་རྟོག་བྱེད་མཁན་དེ་འདྲའི་དམིགས་བསལ་ཡོད་མ་རེད་ལབ་ཟེར་བ། ཁོ་རང་ལ་ཅིག་ཨ་ནི་དེ་སོང་ཙང་ད་མདང་དགོང་ང་ཅིག་བསམ་བློ་ཞིག་འཁོར་སོང་བ་ཡ། ད་ཤར་ལྷོ་ཕྱོགས་ཅིག་འགྲོ་ཤག་ན་བསམ་ཟེར་བ། ཁོ་རང་རྩར་ད་ཅིག་ཨ་ནི་འགྲོ་ཤག་ཡིན་པ། ཨ་ཁོ་ཏག་ཏག་ཕ་གི་ལ་བསྡད་ཤག་རེད་བ། ཨ་ནི་བསྡད་པ་དང་ཨ་ནི་ཌེ་ཝིཌ་ལབ་མ་ཨ་ནི་ཨ་ལ་ཟེར་བ། ཤོག་ནས་སྐྲ་གཏུབ་པོ་ལབ་ཡིན་པ། ཁོ་རང་སྐྲ་རིང་པོ་ཆགས་འདུག་བ། ཨ་ནི་ངས་འདུག་སེ་སྐྲ་གཏུབ། ཨ་ནི་དེ་ནས་བརྙན་ཐུང་དེ་ངས་འདུག་བྱས་བྱས་ནས་ད་དེ་སི་ཊེན་ཌི་དེ་བླངས་ཡ་དེ་བླངས་བྱས་ནས་ངས་འདུག་བྱས་བྱས་མོ་བལ་དེ་བཞག་བྱས་ནས་ཨ་ནི་ཁོ་རང་འདུག་ལ་སྐྲ་ཞིག་གཏུབ་ངས་གཏུབ་པ་ངས་དེ་འདྲ་བྱིན་བྱས་ནས་བྱས་བསྡད་རེད་བ། འདི་དུས་སྐབས་སུ་ལ་ཁ་ལ་ན་ད་ལྟ་ངས་སྐྲ་གཏུབ་ས་རྒྱབ་ལོགས་དེ་ལ་ད་ལྟ་དེ་ང་ཚོ་གི་ཆུ་ཤུར་རླངས་འཁོར་ཆུང་བ་དེ་འགྲོ་བསྡད་འདུག་བ། མི་འགྲོ་ས་ད་ལྟ་དེ་ཚང་མ་རེད་རོ། ཨ་ནི་དེ་ཚུར་ཕྱོགས་རྒྱབ་ལོགས་དེ་ཁོ་རང་ལ་ང་ཚོ་ཊེན་ཆད་དེ་འགྲོ་གི་རེད་རོ། ཨ་ནི་མི་དེ་ནི་ཚུར་སླེབས་ཀྱི་འདུག་བ། ང་འདུག་སེ་སྐྲ་གཏུབ་འདུག་ལ་མི་དེ་ཚོ་ཕ་ནས་ཚུར་ཡོང་གི་འདུག་བ། དེ་འདྲ་བྱས་ནས་ཨ་ནི་དེ་རྒྱབ་ལོགས་དེ་ནི་ད་མོ་ཊ་བི་འགྲོ་གི་འདུག་བ། ཨ་ནི་ཆུ་ཤུར་རླངས་འཁོར་ཆུང་བ་དེ་བི་འགྲོ་བསྡད་ཀྱི་འདུག་བ། དེ་འདྲ་བྱས་བྱས་ནས་ཨ་ནི། མི་དེ་ཚོ་ད་སློབ་གྲྭ་ཕྲུ་གུ་དང་དེ་རྣམ་པ་འགྲོ་ས་ཚང་མ་དེ་རེད་འདུག་བ། ད་ང་དེ་ཤིང་སྡོང་དེ་ཚུར་ཕྱོགས་དེ་ལ་སྐྲ་གཏུབ་བསྡད་ཡོད་ར། ཨ་ནི་མི་དེ་ཚོ་ད་ཕ་ནས་ཚུར་ཡོང་མཁན་དེ་ཚོ་ཚང་མ་ད་ཊེན་ནས་མར་བབས་སོང་ནང་སླེབས་ཡོང་གི་ར། མང་པོ་ཞིག་སླེབས་ར། ཨ་ནི་ཚང་མ་ཡིས་ཨ་ནི་མེག་སི་བུ་གུ་ཐུགས་རྗེ་གནང་ཐུགས་རྗེ་གནང་ལབ་མཁན་མང་པོ་བྱུང་ར་ང་ལ། ཨ་ནི་མི་དེ་འདྲས་ཀྱིས་མང་པོ་ཐུགས་རྗེ་གནང་དེ་རེད་ལབ་སོང་། ད་ཁོ་རང་ཧ་གོ་གི་ས་ར་བ། ཁོ་དེ་དུས་ང་ནི་ཞེ་དྲག་ཧ་གོ་མ་ར་བ། དེ་ཡིན་འདུག་དེ་ཡིན་ཡོད་ར་བ། ཐུགས་རྗེ་གནང་འགྲོ་བ་ད་ཁོ་རང་དཀའ་ངལ་དང་། ཨ་ནི་འདུག་བྱས་བྱས་ནས་ཡང་ཅིག་གི་མི་གསུམ་ཞིག་དེ་འདྲས་ང་རྩར་སླེབས་བྱས་ནས་ཨ་ནི་ག་རེ་རེད་ཟེར། ཁྱོད་རང་དེ་འདྲ་སྐྲ་གཏུབ་པས་དེ། ཨ་ནི་ངས་འདི་ཅིག་གི་སྐྲ་དེ་ད་ངས་སྡེ་བ་གི་མི་དང་མཐུན་པའི་གི་སྐད་ཆ་ཞིག་ཡོད་བ། ཅིག་གི་མཐུན་སྒྲིལ་མི་མཐུན་སྒྲིལ་གྱི་ཐོག་ནས་མི་གཅིག་གྱུར་གྱི་ཐོག་ནས་ངས་འདུག་བྱས་བྱས་ནས་ངས་མི་ལ་རོགས་པ་བྱེད་ཀྱི་ཡོད་འགྲོ་ལབ་ཡིན་རོ། འདི་གི་དགའ་སྤྲོ་ངང་ནས་ངས་རོགས་པ་བྱེད་ཀྱི་ཡོད་ཟེར་བ། དེ་འདྲས་ཞིག་མ་གཞི་ངས་དམིགས་བསལ་ཁས་ལབ་ཡིན་མེད་རོ། ཨ་ནི་དེ་འདྲས་ལ་ཁོང་ཚོ་དགའ་བོ་བྱེད་ཀྱི་འདུག་ཨ་ལས་ལས་ཧ་ལས་པ་ཁྱོད་རང་ཡག་པོ་རེད་ལབ་ཀྱི་འདུག་རོ། དེ་ནང་ནས་ཨ་ནི་ཁོང་ཚོ་སྐད་ཆ་དྲིས་དང་ཁྱོད་ག་རེ་ཡིན་ག་བ་ནས་ཡིན་ལབ་ཟེར་བ། ཨ་ནི་ང་བོད་པ་ཡིན་ལབ་ཡིན་པ། ཨ་ལས་ལ་བོད་པ་ལས་དོ། ཨ་ནི་འདུག་བྱས་བྱས་ནས་ད་ཅིག་སོ་སོ་བོད་པ་ཡི་ད་དངོས་གནས་བྱས་ན་ང་ཚོ་གདོང་པ་དེ་རེད་བ། དེ་ད་ཤུགས་ཆེ་བ་དེ་བ་ལ་རྒྱ་མི་དང་འདྲ་རྒྱ་མི་ལས་རེད་བ། མང་པོ་ཞིག་ད་དེ་འདྲས་ཅིག་བོད་པ་ཡིན་པ་ཞིག་ཧ་གོ་མ་ད་ག་རེ་ཡིན་མེད། ཨ་ནི་ད་འདུག་བྱས་བྱས་ནས་དྲིས་དུས་ག་སོ་ལ་བོད་པ་ཡིན་ལབ་ནས་ཅིག་ལབ་ཡ་ར་ཡོད་འདུག་བ། དེ་དང་མཉམ་དུ་བ་ཡིན་ལབ་ན་ཨ་ནི་དེ་འདྲས་བྱས་སོང་ཙང་མི་མང་པོ་ཞིག་ང་ལ་ད་ཅིག་གཡས་གཡོན་དེ་ལ་དེ་ཚོ་ང་མཐོང་ང་ཧ་གོ་རོ། ད་ང་ཅིག་སྐྲ་འཕང་ཉེ་ཅིག་འབར་འབར་ཞིག་རེད་ཤག་མི་ལ་དེ་འདྲས་བྱེད་ཀྱི་འདུག་བསམ་ནས་རོ། ཨ་ནི་དེ་སོང་ཙང་ཨ་ནི་མི་ཁ་ཤས་སླེབས་འདུག་དེ་འདྲས་བྱེད་མཁན་དེ་འདྲས་འདུག་ང་ཚོ་དེ་འདྲས་ན་མཐོང་སོང་ལབ་ཀྱི་འདུག་རོ། དེ་འདྲས་ནང་ལ་ད་བརྙན་ཐུང་དེ་འདྲས་ན་མཐོང་གི་འདུག་རོགས་པ་བྱེད་མཁན་དེ་འདྲས་འདུག་སྐྲ་གྲོ་ཁྲ་དེ་འདྲས་བྱེད་ཀྱི་འདུག་ཨ་ནི་དཔེ་ཡག་པོ་ལབ་འདུག་རོ། ཨ་ནི་ངས་ཅིག་ལབ་དགོས་བསམ་འདུག་ད་ནི། འོ་ད་དེ་གཙོ་བོ་དེ་ཡིན་ཁ་ལས་ལབ་ན་འོ་དེ་ལབ་དགོས་བསམ་སོང་བ། ང་རང་བསྡད་ས་གི་གཡས་གཡོན་དེ་ཚོ་ཡོད་རོ། ད་དེ་འདྲས་ཀྱི་ཡང་ན་ནས་ང་ལ་མི་དེ་འདྲས་ཁ་ཐུག་ཐུག་སོང་མཐོང་སོང་ན་རོ། རོགས་པ་བྱེད་རྐྱང་བྱེད་ཡིན་པ་རོ། ཁ་ཅིག་ལ་ང་དེ་ང་ད་བསྡད་ས་འདི་དང་འདི་ཐག་རིང་པོ་ཞེ་དྲག་མ་རེད་རེད་བ། ངའི་གཡས་གཡོན་ནས་ཚུར་མི་དེ་ཚོ་གཅིག་གིས་ང་སྐྲ་བྲེག་མཁན་ཡིན་པ་དང་དེ་འདྲ་ཅིག་ང་ཧ་གོ་སོང་ན་སྐྲ་ཕྱི་ལོགས་མི་དེ་ཚོ་ལ་རོགས་པ་འདྲ་བོ་བྱེད་ཀྱི་ཡོད་པ་དང་དེ་འདྲ་ཧ་གོ་སོང་ན་ཁོང་ཚོ་གིས་ང་ལ་ཁྱོད་ལུང་པ་ག་བ་ནས་ཡིན་ལབ་ནས་སྐད་ཆ་དྲིས་ཀྱི་འདུག་བ། ལབ་ཡོད་རོགས་ང་བོད་པ་ཡིན་ཟེར་བ། ཨ་ནི་དེ་ནི་ཁོ་རང་ཚོ་གིས་དེ་བོད་དོན་བོད་པ་སྒང་ལ་སྐད་ཆ་ག་དྲིས་སོང་ན་ཨ་ནི་ངས་དེ་འདི་ནང་བཞིན་པའི་ལན་རྒྱག་ཡ་ཡོད་རེད་བ། འོ་དེ་ང་བསམ་བློ་སྐྱེ་འདུག་ར། ངས་ག་རེ་བསམ་བཏང་ངས་དེ་ཤུགས་ཆེ་དེ་འདྲས་ཡོད། འདི་སྤྱི་ཚོགས་ད་ང་རང་བསྡད་ས་གི་གཡས་གཡོན་དེ་ཚོ་མི་དེ་ཚོ་གིས་ང་ཅིག་ཧ་གོ་སོང་ན་དེ་སྤུ་གུ་དེ་བོད་པ་རེད། འདི་གིས་ཅིག་སྐྲ་བྲེག་འདུག་མི་དེ་ཚོ་ལ་དེ་ཚོ་རོགས་པ་འདྲ་བོ་བྱེད་ཀྱི་འདུག་ལབ་ན། ཨ་ནི་ང་དེ་བྱེད་རོགས་འགྲིག་ཤག་བསམ་གྱི་འདུག་རོགས། ང་རང་དེ་བྱེད་དགའ་བོ་ཡོང་ས་རོགས། ད་ང་བྱེད་ཐུབ་ས་རེད་བསམ་གྱི་འདུག་རོགས། ལས་ཀ་ང་རང་ངས་བྱེད་ཐུབ་ཀྱི་རོགས། དེ་ག་ཨ་ནི་དེ་སོང་ཙང་ངས་ཤུགས་ཆེ་སང་ལས་འགུལ་སྤེལ་ཡ་ཡིན་རོགས། དེ་འདྲས་བྱེད་ཕྱིན་ནས་གཡས་གཡོན་གྱི་དེ་ཚོ་ད་མི་དེ་ཚོ་ཚང་མ་ང་ཅིག་དེ་བོད་པ་སྤུ་གུ་དེ་དེ་འདྲས་མི་ལ་རོགས་པ་བྱེད་ཀྱི་འདུག་ད་ལབ་ནས་ཁོ་རང་ཚོ་ལ་ད་ཅིག་གཅིག་གིས་གཅིག་ལ་ཡང་བརྒྱུད་ནས་ལབ་སྲིད་ཀྱི་རེད་བ། དེ་ང་མཐོང་ང་སྐད་ཆ་ང་ལ་མ་བཤད་ན་བས་ང་མཐོང་གི་རེད་བ། མཚམས་མཚམས་ཁོ་ཚོ་དེ་གཡས་གཡོན་དེ་བ་ང་འགྲོ་ང་ཅིག་འགྲོ་སོང་ན་ཊེན་ནང་འགྲོ་དགོས་རེད་ཡ། བྷས་ནང་འགྲོ་དགོས་རེད། ག་རེ་ཡིན་ན་དེ་སྤུ་གུ་ཆུང་ཆུང་དང་དེ་ཚོ་སློབ་གྲྭ་སྤུ་གུ་དང་དེ་གཡས་གཡོན་དང་ཀོ་ལེཇ་དང་མང་པོ་ཡོད་རེད་བ། དེ་ཚང་མ་མཐོང་གི་འདུག་བ། དེ་སོང་ཙང་དེ་ང་ལས་འགུལ་འདི་ང་ཤུགས་ཆེ་སྤེལ་ཡིན་རེད་བ། ང་རང་བརྒྱུད་ནས་རེད་བ། ཨ་ནི་ད་ག་རང་ཡིན་རེད་བ། ད་མང་པོ་ཞིག་ཁྱོད་རྣམ་པ་གིས་ད་དུས་ཚོད་མང་པོ་ཞེ་དྲག་ཞིག་ད་འཕྲོ་བརླག་བཏང་ཡ་མེད་རེད་བ། ཨ་ནི་ད་ག་རང་ཡིན། ཨ་ནི་ད་ངོ་རང་གིས་ད་དེ་ལས་གཞི་དེ་ལ་ང་རང་དངོས་གནས་དགའ་བོ་བྱུང་རེད་བ། དེ་འདྲའི་སྒང་ནས་མི་མང་པོ་ཞིག་ཧ་གོ་ད་ཅིག་ཡང་སོ་སོ་དཀའ་ལས་རྒྱག་པ་དེ་ལ་འགྲིག་ཤག་བསམ་གྱི་འདུག་རེད་བ། དེ་འདྲའི་ཞིག་སྒང་ལ་ཡང་སོ་སོ་ཅིག་སེམས་ཤུགས་ཤིག་སླེབས་ཀྱི་འདུག་རེད་བ། མི་དེ་འདྲའི་སྐད་ཆ་དྲིས་དེ་འདྲ་དེ་འདྲ་བྱེད་རེད་བ། སོ་སོ་བོད་པ་ཡིན་ལབ་ཡ་འདྲ་བོ་དང་མི་དེ་ཚོ་གིས་ཐུགས་རྗེ་ཆེ་གནང་ཐུགས་རྗེ་ཆེ་གནང་འདྲ་བོ་ལབ་རེད་བ། འདི་གིས་ཅིག་སོ་སོ་སེམས་པ་ལ་ཡང་སེམས་ཤུགས་ཐལ་བ་འདྲ་བོ་ཞིག་ཡོང་གི་འདུག་རེད་བ། དེ་སོང་ཙང་ངས་ད་དེ་རིང་ངས་ཨ་མ་སྐད་ཆ་དེ་འདྲ་ཡང་ངས་ཅིག་བརྙན་ཐུང་ཞིག་བཟོས་ནས་ངས་འདུག་ལབ་ན་བསམ་སོང་རེད་བ། དེ་ནང་བཞིན་གྱི་ད་ཁྱོད་རྣམ་པ་གི་ངོས་ནས་ཧ་ལས་པ་གི་རྒྱབ་སྐྱོར་ཡག་པོ་གནང་གི་འདུག་རེད་བ། ཕེས་བུག་དང་ད་ཅིག་གི་ཡུ་ཊུབ་འདྲ་བོ་ད་ངས་བཟོ་ག་བྱེད་དགོས་བར་ད་ངས་ཞེ་དྲག་ཞེ་དྲག་ད་ངས་འདྲ་མི་འདྲ་ད་ངས་བློ་ཐུབ་མི་འདུག་རེད་བ། ཡིན་ན་ཡང་ད་ཅིག་འཛུལ་ཞུགས་བྱེད་ཡ་དང་དེ་འདྲའི་གང་མང་མང་གི་དེ་ཚོ་བྱེད་ན་རེད་བ། ཨ་ནི་ང་ཚོ་གི་མང་ཞིག་ངས་ཏན་ཏན་གྱི་རེད་བ། ད་མ་འོངས་པ་ག་རེ་བྱུང་དང་མ་བྱུང་ལ་བཤད་ཡ་ཡོད་མ་རེད་བ། ད་ད་ལྟ་གནས་སྐབས་ང་ཚོ་ཏན་ཏན་གྱི་མི་མང་པོ་ཅིག་ལ་ངས་ཕན་ཐོགས་ཐུབ་པར་བསམ་གྱི་འདུག་རེད་བ། ཁྱོད་རང་ཚོ་གི་འཛུལ་ཞུགས་ཤིག་དེ་འདྲ་བྱེད་སོང་ན་རེད་བ། ཨ་ནི་དེ་སོང་ཙང་ཨ་ནི་ཅིག་གི་བརྒྱུད་སྐུར་བྱེད་ཡ་ལ་སོགས་པ་དང་འཛུལ་ཞུགས་བྱེད་ཡ་ལ་སོགས་པ་དང་རེད་བ། དེ་ཚོ་བྱེད་རོགས་གནང་ཞུ་ཡ་རེད་བ། ཨ་ནི་ཚང་མ་ལོ་ལ་ཨོལ་ཝེས་རེད་བ། ངས་ལབ་པ་ནང་བཞིན་རེད་བ། ཨ་ནི་ལབ་དེ་དང་པིས་ཞི་བདེ་དེ་གལ་ཆེ་ཤོས་རེད་བ། མི་ནང་མི་གི་མི་ཚེ་དེ་ནང་ལ་རེད་བ། དེ་སོང་ཙང་ཚང་མ་ལོ་པོ་ཟི་ཊིབ་མའིན་ཌི་དེ་རེད་བ། ག་དུས་ན་གལ་ཆེན་པོ་རེད་བ། ཨ་ནི་གཞན་པ་གལ་ལ་མེད་རེད་བ། ཨ་ནི་གཙོ་བོ་གཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་ཟེར་བ། ཨ་ནི་ཁོང་གིས་ག་རེ་བསམ་པ་དང་ག་རེ་ཅིག་གསུང་བ་དེ་ལ་ང་རང་ཚོས་ཀྱིས་ཅིག་འབད་བརྩོན་བྱས་ནས་བྱེད་ཐུབ་ན་ཨ་ནི་ཁོང་གི་ཐུགས་དེ་དགྱེས་ཀྱི་རིམ་པ་དེ་100%རེད་རེད་བ། ཨ་ནི་དེ་ཅིག་ཞུ་ན་བསམ་སོང་། ད་ཞེ་དྲག་མང་པོ་ལབ་མེད། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ཅའོ། པིས།